སྨོན་ལམ་ཞལ་འདེབས་ཕུལ་ཡས་དེ་འདྲ་མང་པོ་ཟེར་གི། སྨོན་ལམ་ཞལ་འདེབས་ཕུལ་ཡས་དེ་འདྲ་མང་པོ་ཟེར་གི། སྨོན་ལམ་ཞལ་འདེབས་ཕུལ་ཡས་དེ་འདྲ་མང་པོ། ལན་འདི་ནས་འཛིན་ཏོག་ར་ནི་དངུལ་དེ་ཚུར་ཕུལ་བ་ད། རྙིང་མའི་སྨོན་ལམ་ད་ད་རེས་ནས་དབུ་བཙུགས་གནང་བ་རེད། སོ་ད་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་དང་། ད་ད་རིང་ཕྱི་ཚེས་30ཡིན་བསམ་སོང་ཞེས། ད་རྙིང་མའི་སྨོན་ལམ་ཆེན་མོ་ཐེངས་36པ་དེ་དབུ་འཛུགས་གནང་སོང་། ཁ་སང་ཁ་སང་ང་སྙིང་པོ་བཟོས་ར་མ་སོང་། ཞི་ལ་ཚོར་ཆ་སོང་། ངས་ད་དེ་རིང་འདི་ནས་ཕར་ཅིག་བྱ་བ་འགྲོ་ཡིན་ད། ཅད་སངས་རྒྱས་དངོས་དང་མཉམ། དབྱེར་མེད་གྲུབ་པའི་གཞི་རུ་རྫོགས། བདག་ལ་སྟོན་པའི་ལས་ལ་སྤྱོད། ལས་སུ་རྨི་ལམ་འགྲུབ་པར། སངས་རྒྱས་སངས་རྒྱས་ཐོག་མ་ཡི། འགྲོ་དྲུག་སྒྲོལ་བའི་ཐུགས་རྗེ་ཅན། ཀུན་ཏུ་བཟང་པོའི་སྨོན་ལམ་འདིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ཀུན་གྱི་རྣལ་འབྱོར་སྟོབས་ཆེན་གྱིས། འགྲོ་བའི་རིག་པ་རང་སོར་སྨོན་ལམ་ཐུགས་ཀྱི་མཐུ་དག་པས། འདི་དུས་སེམས་ཅན་ཐམས་ཅད་སྐྱེ་བ་གསུམ་པའི་མངོན་སངས་རྒྱ། ཉི་ཟླ་ས་ཡི་ཟིན་པ། ས་ཡི་ཆུང་མ་ཉི་མ་ཐུགས་རྒྱུད། དེ་ནས་ཉི་མ་ཐུགས་ཀྱི་ཚུལ། མཐོང་བའི་རྗེས་ལས་མང་པོའི་བར་དུ་ན། འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་དུ། བདག་གིས་ཇོ་བོ་མིག་གིས་མ་མཐོང་ཡང་། རང་སེམས་ས་ཡི་ཡུལ་ལ་ལམ་མེ། ཉི་མ་བྱུང་སྟེ་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་ཞིག། སྐུ་ལ་ལོ་དུ་ཞབས་ལ་འཁོར་ལོ་སོགས། མཚན་བཟང་གསུམ་གྱི་དཔེ་བྱད་ཅན་སྤྲོས། ཞལ་བཞི་ཕྱག་གཉིས་བརྐྱང་ཕྱག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་། པདྨ་དུང་གི་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་ཕྱག་བརྟེན་མཛད་པའི། ཐུགས་རྗེ་ཅན་གྱིས་སྐྱོང་བའི་ཟླ་བ་གསལ། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་གཡས་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་ཐུགས་རྗེ་མདོག། སྔོན་པོ་རྡོ་རྗེ་སེམས་དཔའི་པདྨ་ཡོད། གཡས་བརྐྱང་སྐྱབས་སྦྱིན་ཕྱག་རྒྱ་དང་། གཙོ་བོ་བཟང་པོ་རིགས་བརྒྱ་མགོན་པོ་ཅན། ལྷ་ཡི་ལུས་ནི་ལྷམ་མེ་བཞུགས་པའི་སྐུ། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་སྟོང་། ཀུན་ཀྱང་གསེར་དུ་མཚན་དང་དཔེ་བྱད་ཀྱིས། ཆོས་གོས་རྣམ་གསུམ་གསོལ་ཞིང་གཟིགས་པའི་མོད། མི་འགུལ་ཕྱག་ལ་ཉེ་རིང་དོན་མེད་ཕྱིར། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། འཇུག་སྒོ་སྣང་བ་མཐའ་ཡས་ལུས། ཕྱག་གཡས་འོད་ཟེར་ལས་གྲུབ་སྤྱན་རས་གཟིགས། མཉམ་དུ་སྤྱན་རས་གཟིགས་དབང་བྱེ་བ་ཕྲག། ཕྱག་གཡས་འོད་ཟེར་ལས་གྲུབ་མདོག་དམར་ལྡན། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གྱིས་ཉིན་མཚན་དུ། རྒྱལ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་འདོད་དུ། གང་དུ་གང་དུ་རྟག་ཏུ་ཐུགས་རྗེ་ཅན། ལོ་བརྒྱ་སྟོང་ལ་དང་། དེ་ལས་ཤོར་བ་མ་ལུས་འགྲུབ་པར་གསུངས། རྒྱལ་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། ལྷོ་སོགས་བཞི་ལྡན་རབ་འབྱམས་གྲངས་མེད་པ། རིན་ཆེན་གྱིས་གང་ཁྱིམ་པ་ཆེན་པོ། ཡོད་པ་མེད་པའི་ཚེ་དང་བདེ་བ་ཅན། དུས་ལས་འདས་པའི་ཐ་མ་རྒྱ་ཆེ་དང་། འདི་ནི་འགྲུབ་པའི་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་ཕྱག་འཚལ། གང་ཞིག་འོད་དཔག་མེད་པའི་ཞིང་དུ་ནི། དཀའ་སྤྱད་མེད་པར་ལྷུན་གྲུབ་པའི། དེ་ཕྱིར་སངས་རྒྱས་བདེ་བར་གཤེགས་པ་རྣམས། དེ་ནི་བྱང་ཆུབ་ལམ་ལས་ཞུགས་པའི། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་ཞིང་དུ་ནི། དེ་ནི་བྱང་ཆུབ་སྙིང་པོ་མ་ཐོབ་པར། པདྨའི་གླིང་གི་རི་ནི་བཟང་པོར། དེ་དག་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། དེ་ཕྱིར་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་པའི་མཆོད་པ་ཆེ། ཐུགས་ཀྱི་འོད་ཟེར་ལས་གྲུབ་པདྨ་བྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་ཡིས། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་འདོད་པའི། གང་དུ་གང་འདོད་སྟོན་པའི་སྟོན་པ་རྒྱ་ཆེ་དང་། དེ་ཉིད་དེ་བས་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་གུས་ཕྱག་འཚལ། ཐུགས་རྗེ་འོད་དཔག་མེད་པའི་མཚན་ལྡན་ནས། དཀའ་སྤྱད་མེད་པར་ལྷུན་གྲུབ་པའི་དུས། དེ་ཕྱིར་ཐམས་ཅད་བདེ་བར་གཤེགས་པ་ནི། དེ་ཉིད་བྱང་ཆུབ་ལམ་ལས་ཞུགས་ནས་བཟང་པོར་གཤེགས། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། དེ་ཕྱིར་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩ། མི་འགྱུར་རི་རབ་ཇི་ལྟར་བྱ་བ་བྱ། ལྷ་དང་མི་ཡི་ལོངས་སྤྱོད་ཐམས་ཅད། ལྷ་ཡི་ལམ་སྟེ་འོད་དཔག་མེད་ལ་བཀོད། ལྷ་ལ་མི་འཇིགས་རྡོ་རྗེ་སྟོབས་ཀྱིས་བརྗིད། འཕགས་པའི་ཚོགས་དང་སྐུ་གསུང་ཐུགས་ཀྱིས། ཐོག་མ་མེད་ནས་དུས་ནས་མ་ངེས་པར་བྱུང་། མ་མ་ལོག་པའི་དགྲ་བཅོམ་སེམས་དཔའ་དང་། སྐྱེ་བའི་འཁོར་ལོ་ངན་སེམས་སྐྱོབ་པ་དང་། བསམ་གཏན་ལྷ་ཡི་ལུས་བཟང་མཐོལ་ལོ་བཤགས། དགེ་སློང་དགེ་ཚུལ་ཚུལ་དང་སྲུང་མ་དང་། སྐུ་གསུམ་རྗེས་མཐུན་ལྷ་ལྔ་ཞི་ལྷག་སོགས། ཉེ་བའི་མཚམས་མེད་སྡིག་ཅན་མཐོལ་ལོ་བཤགས། དཀོན་མཆོག་ལྷ་ལྔ་གསུང་རབ་རྟེན་གསུམ་སོགས། སྤང་བྱའི་མཚན་བཟུང་ལྷ་རྫས་ལ་སོགས་པ། བྱས་པ་ལས་ངན་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་ཟས་ནི་སྡིག་ཅན། བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། དོན་མེད་སྡིག་བྱས་བསགས་པ་མཐོལ་ལོ་བཤགས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་བསྲེག་བཅད་ལ་སོགས་པ། བརྗོད་བྱ་མི་བདེ་བརྗོད་བྱེད་ཡིད་བསམ་པ། མཚམས་མེད་ལྔ་པའི་དུས་ལས་ལས་ངན་པ། མཚམས་མེད་ལས་ངན་བསགས་པ་མཐོལ་ལོ་བཤགས། ཕུང་པོ་བཞི་དང་། ཁ་དོག་14ཡན་ལག་ཕུང་པོ་སྟེ། ཚང་མ་ཐམས་ཅད་མཉམ་པར་མཐོལ་ལོ་བཤགས། སྡོམ་པ་མ་ཞུས་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དུ་སེམས་བསྐྱེད། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་སྤོང་། རྣམ་པར་དག་པ་དང་། ཆོས་ཅན་རྒྱུ་འབྲས་བསླུ་བ་མེད་པ་དང་། བསམ་པ་ཡི་དམ་དཀོན་མཆོག་ཐུགས་རྗེ་ཡིས། རྣམ་དག་སྨོན་ལམ་རྒྱ་ཆེན་འགྲུབ་པར་ཤོག། མཐའ་ཡས་འགྲོ་བ་ངེས་པར་སྒྲོལ་སླད་དུ། བླ་མེད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། ཚོགས་གཉིས་རྫོགས་སངས་རྒྱས་པ་ཐུགས་རྗེ་ཅན། ཕྱོགས་བཅུའི་རྣམ་འདྲེན་བྱང་སེམས་ཉན་རང་དང་། བླ་མ་ཡི་དམ་མཁའ་འགྲོ་ཆོས་སྲུང་སོགས། མངོན་རྗེས་ནོར་ལྷ་གཏེར་བདག་འཁོར་དང་བཅས། སྐལ་ལྡན་སྙིགས་མའི་འགྲོ་ལ་བརྩེ་དགོངས་ནས། བཀྲེས་སྐོམ་ལ་དང་གདུང་བ་ཡིད་སེལ་བའི། གནོད་སྦྱིན་འདི་དག་ངེས་པར་བསྐྱབ་ཕྱིར་དུ། རིན་ཆེན་ཟས་ནོར་འབྲུ་དང་མར་ཆར་སོགས། ཆེན་པོ་རུ། དུས་མིན་ལོག་ལྟ་མི་ལྡན་ཆར་ཆུ་དང་། འབྱུང་བཞིའི་གནོད་པ་ཉེ་བར་ཞི་བ་དང་། འབྲུ་བཞིའི་རྩི་ཏོག་ལོ་ཏོག་སྣ་ཚོགས་དང་། རྫོགས་ལྡན་དུས་ལྟར་སྨིན་ཅིང་རྒྱས་གྱུར་ཅིག། བྱམས་དང་སྙིང་རྗེའི་ཤུགས་ཀྱིས་རབ་བསྐུལ། རྒྱ་ཆེན་སྨོན་ལམ་བཏབ་པ་འདི་ཡི་མཐུས། ནད་མཚོན་མུ་གེ་བསྐལ་པ་ཉེར་ཞི་ནས། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། ཉོན་མོངས་པས་ནི་སེམས་སྐྲག་ཞིང་། མི་ཤེས་གཏམ་དག་འབྱུང་བ་ཡིས། གང་གིས་འདི་ཅན་འགྱུར་བ་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འཕོ་བ་མེད་པ་འགྱུར་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྟོན་པ་ཉིད་ཞེས་ཤེས་ལྡན་པ། རྫོགས་པའི་སངས་རྒྱས་མ་རྣམས་ཀྱིས། སྟོན་པ་ཉིད་ལ་ཕྱག་འཚལ་ལོ། ཡེ་ཤེས་སོ་སོར་ཐར་པའི་མངོན་པ་ལས། ཉེ་དྲག་རྒྱལ་བ་ཀུན་ཀྱང་འདུ་བར་བསྔོ། སེམས་ཙམ་པོས་ནི་རིག་སྔགས་མེ་ཡིས་ཀྱང་། འདུས་བྱས་སྲིད་པའི་རྡུལ་ཕྲན་བརླག་པའི། དཀར་གསལ་ལང་ཚོ་རབ་རྫོགས་ཟླ་བཞིན་གྱི། སྙིང་པོ་ལས་གྲོལ་ཞིང་སྐྱེ་མེད་རྟོགས་པ། མི་དང་མི་མིན་འབྱུང་ལས་བྱུང་བ་ཡི། སྐྱེ་རྒའི་ཀུན་ཤེས་ལས་ཚང་མ་ལུས་སེམས། ཁྱད་པར་མ་རབས་མི་བཟོད་སེམས་ཅན་གྱི། སྐུ་གསུང་གནས་དང་མཆོད་རྟེན་བྱིན་རླབས་སོགས། ཉེ་དང་མི་འགྲོ་ཆེན་པོ་དྲི་མེད། བདག་ཅག་རྣམ་པ་ཀུན་ཏུ་གསོལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏོ་ཧོ་ནིཏྱ་ཧཱུྃ་མེ་ཧཱུྃ་མ་མ་ཧཱུྃ་མེ་སྭཱ་ཧཱ། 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 ཨོཾ་མ་མ་ཧཱུྃ་ནི་ཧཱུྃ་སྭཱ་ཧཱ། ཨོཾ་མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་མ་མ་ཧཱུྃ་ནི་སྭཱ་ཧཱ། ཧཱུྃ། སྐྱོབ་པ་ཤཱཀྱ་སེང་གེ་ཡི། གཙུག་ཏོར་འོད་ཀྱི་འཕྲོ་འདུ་ལས། བྱུང་བའི་ལྷ་མོ་མཐུ་ཆེན། རོལ་པའི་རྒྱལ་མོ་ཕྱག་འཚལ་བསྟོད། བཅོམ་ལྡན་གདུགས་དཀར་ལ་སོགས་ལ། མདོག་དང་འདོད་པ་མི་མངའ་ཞིང་། འདོད་ཆེན་འཁོར་ལོ་མདོག་ཅན་པའི། བདག་གིས་ཇི་ལྟར་གསོལ་བ་བཞིན། སངས་རྒྱས་བསྟན་པ་དར་བ། སེམས་ཅན་ཐམས་ཅད་དོན་ཀུན་རྒྱུ་མཆོག་ཡོན་བདག་གོ། ཅི་སྟེ་ཆ་ཅན་ཉེ་དགའ་འདུག་ཏུ་གསོལ། མི་ལ་བྱམས་པ་ངེས་པར་དུ། བདག་དང་བདག་འདྲ་ངེས་པར་དུ། རྒྱལ་སྲས་སེམས་ཅན་ངེས་པར་རྒྱལ་སྲས་ཤི་ཀ་ཚུལ་བརྗོད་དང་། རྒྱལ་སྲས་ལྟ་ར་ཉན་ཐོས་དང་། འདི་མན་ཆད་བ་ཉིད་ཀྱི་དོན། ཡི་གེ་འདི་དག་ངེས་པར་དུ། མི་དགེ་སེམས་རབ་ལོག་པར་དུ། འདྲེན་པའི་ཆེད་དུ་བསྒོམ་པར་དུ། ཕ་མའི་འདུ་ཤེས་ལོག་པར་དུ། མི་ལ་མི་དུ་ལོག་པར་དུ། ཆོས་ལ་གོ་སྐབས་སྦྱིན་པར་དུ། ནམ་མཁའི་འདི་དག་བསྟན་པར་དུ། ས་ཡི་འདི་དག་ཡིན་པར་དུ། མེ་འབར་བ་ལོག་པར་དུ། སྐྱེ་དང་མུ་ཟན་ལོག་པར་དུ། མི་བདེན་ཆོས་ཀུན་ལོག་འགྱུར་རོ། ཅེས། བདེ་གཤེགས་རྡོ་རྗེ་གཙུག་ཏོར་ལས་འཁྲུངས་ཅན། བདེ་མཆོག་འདི་ལ་འདི་ཕྱག་འཚལ་ཞིང་། དགེ་ལེགས་འབྲས་བུ་མྱུར་བར་མཛད་མཛད་པ། བདེ་མཆོག་གདུགས་དཀར་ཅན་གྱི་བཀྲ་ཤིས་ཤོག། དཔལ་ལྡན་ཨ་ཀ་ས་མ་ར་ཛ་ཤ་ཏ་ར་ས་མ་ར་ཡ། ཨ་ཀ་ས་མ་ར་ཛ་ཤ་ཏ་ར་ས་མ་ར་ཡ། དཀོན་མཆོག་གསུམ་གྱི་བདེན་པ་དང་། བཀའ་ཐ་མ་སེང་གེའི་གདོང་པ་ཅན། ཁྱོད་ཀྱི་རིག་སྔགས་བཟླས་པའི་མཐུ་དང་ནུས་པ་ལ་བརྟེན་ནས། བདག་ཅག་པ་ལ་ཡོན་ཏན་འཁོར་དང་བཅས་པ་རྣམས་ལ་སྡང་བར་བྱེད་པའི་དགྲ། སྡང་བར་བྱེད་པའི་བར་དུ་གཅོད་པའི་རྐྱེན། མདོར་ན་བཀྲ་མི་ཤིས་པའི་ཕྱོགས་རིས་ངན་པ་ཐམས་ཅད་ཞི་ཞིང་ལྡོག་པར་འགྱུར་རོ་ཞེས། ཀ་པཱ་ལ་ས་མུ་ཁ་ཏེ་སམ་བྷ་ཝ་མུ་ཤི་ཏེ་མ་ཧཱ་ནེ་ཀ་ར། སྒྲོལ་མ་གསུང་འབུམ། སྒྲོལ་མ་གསུང་འབུམ་ཨ་མ་འོ་ཚང་ད་དེ་ནང་ལོགས་མཆོད་མེ་མང་པོ་ཞིག་སྤར་གནང་འདུག་ཚ་བོ་འདུག་ད། ལྷ་དང་བླ་མའི་མཆོད་མེ་འདི་ཞབས་ཀྱི་པདྨོ་ལ། ཕྱག་འཚལ་གང་ཚེ་གང་ཉིད་གཙོ་བོ་ཁྱོད་དམ་ཚེ་ས་ཆེན་འདི་ལ་གོམ་པ་བདུན་བོར་ནས།